ཁྱབ་ཡིན་ཟེར། ཁྱོད་དབང་པོ་ཡིན་པར་མ་རྟོགས་ན་གཞན་དེ་ཁྱོད་ལ་དབང་བར་རྟོགས་རྒྱུ་མེད་ཁྱབ་ཡིན་ཟེར། ཁྱོད་དབང་པོ་ཡིན་པར་མ་རྟོགས་ན་ར་གཞན་དེ་ཁྱོད་ལ་མི་དབང་བ་མི་རྟོགས་ཡིན་ཟེར། ཁྱབ་ཟེར། ཁྱོད་དབང་པོ་མ་ཡིན་ན་ཁྱོད་ལ་དབང་རྒྱུ་ཞིག་ཨོ་ཡ་ད་ཟེར་གོ་ག་ལ། ཡ་དབང་རྒྱུ་ཞིག་རེད་ན་ར། ཁྱོད་གཞན་དེ་ཁྱོད་ལ་དབང་བར་རྟོགས་པ་ལ་ཁྱོད་དབང་པོ་ཡིན་པར་རྟོགས་དགོས་ཡིན་ཟེར། མི་དགོས་ག་ལ། མདོར་ན་ཡ་ཁྱོད་དབང་པོ་ཡིན་པར་མ་རྟོགས་ཀྱང་གཞན་དེ་ཁྱོད་ལ་དབང་བ་ཡིན་པར་རྟོགས་ཐུབ་ཀྱི་དགོས་ཡིན་ཟེར། ད་ཞོག་ད་ཡ། གཞི་དེའི་སྟེང་དུ། གཞི་དེའི་སྟེང་དུ་དེ་ནས་ཡ་ཆོས་དེ་ཁྱོད་ཀྱི་ཐུན་མོང་མ་ཡིན་པའི་དབང་བྱེད་ཡིན་པར་རྟོགས་ན་ཆོག་དབང་བྱེད་ཡིན་པར་དེ་རེད། ཐུན་མོང་མ་ཡིན་པར་དབང་བྱེད་ཡིན་པར་རྟོགས་པ་ལ་ཁྱོད་དབང་པོ་ཡིན་པར་རྟོགས་དགོས་ཡིན་ཟེར། དགོས་པ་ཡིན་པ་དང་གཞན་དེ་ཁྱོད་ཀྱི་ཐུན་མོང་མ་ཡིན་པར་དབང་བྱེད་ཡིན་པར་རྟོགས་པ་ལ་ཟེར་ཡ། དེ་ནས་ཡ་ཁྱོད་དབང་པོ་ཡིན་པར་མ་རྟོགས་ན་དེ་རྟོགས་ཐུབ་ཀྱི་མེད་པས། མེད་ན། མེ་ཡིན་པ་དེ་དེ་ལ་དབང་བྱེད་པའི་ཚད་རྟོགས་ཀྱི་མེད་པས། དབང་བྱེད་པའི་ཚད་རྟོགས་ཀྱི་མེད་པས། མེ་ཡིན་པ་དེ་དེ་ལ་དབང་བྱེད་པའི་ཚད་དེ། ཨ་རེ། དེ་ལ་དབང་བྱེད་པའི་ཚད་དེ། འུ་ཚོ་འདི་ནི་དེ་ཁྱོད་ལ་དབང་མི་དབང་ལ་ལྟ་དགོས་པས། མ་ཚོ། དེ་ཁྱོད་ལ་དབང་མི་དབང་དེ་དེ་དབང་པོ་གང་ཁྱོད་དབང་པོ་ཡིན་པ་གང་ཡིན་དེ་ཁྱོད་ལ་ཡོད་པ། དེ་དབང་པོ་ཡིན་པ་མ་གོ་ན་དེ་ཁྱོད་ལ་དབང་ཆ་གོ་གི་མེད་པས། དམ་བཅའ་བའི་མིག་དབང་དུ་ཆོས་ཅན། དམ་བཅའ་བའི་མིག་དབང་དུ་མིག་དབང་ཡིན་པར་མ་གོ་ན་དམ་བཅའ་བའི་རྒྱུད་ཀྱི་མིག་དབང་དེ་ལ་མིག་ཤེས་དེ་དབང་ཚུལ་གོ་རྒྱུ་མེད་པས། དམ་བཅའ་བའི་རྒྱུད་ཀྱི་མིག་དབང་མིག་དབང་ཡིན་པར་མ་གོ་བའི་གང་ཟག་གིས་དམ་བཅའ་བའི་རྒྱུད་ཀྱི་མིག་ཤེས་མིག་དབང་ལ་དབང་ཚུལ་གོ་རྒྱུ་ཤེས་པ་དང་། དམ་བཅའ་བའི་མིག་ཤེས་དེ་ཆོས་ཅན། དམ་བཅའ་བའི་དམ་བཅའ་བའི་མིག་ཤེས་ཆོས་ཅན། མིག་ཤེས་ཆོས་ཅན་དུ་ཆོས་ཅན། དམ་བཅའ་བའི་རྒྱུད་ཀྱི་མིག་ཤེས་ཆོས་ཅན། ཡ། ཁྱོད་དེ་ནི་དམ་བཅའ་བའི་དབང་པོ་ཁོ་ན་ལ་དབང་སྟེ། ད་མི་དབང་དེ་དེ་ལ་དེ་ནི་ཡང་ལྷག་པར་དབང་བྱེད་པ་ཡིན། ལྷག་པར་དབང་བྱེད་དེ། ལྷག་པར་དབང་བྱེད་དེ་དེ་ལྟར་ཅི་བྱེད་པའི་ཕྱིར་དེ་དགོས་ཡིན། མ་ཡིན་ན་ལྷག་པར་དབང་བྱེད་དེ། དམ་བཅའ་བའི་རྒྱུད་ཀྱི་མིག་ཤེས་ཆོས་ཅན། དམ་བཅའ་བའི་རྒྱུད་ཀྱི་མིག་ཤེས་ཆོས་ཅན། དམ་བཅའ་བའི་མིག་དབང་གིས་ཁྱོད་ལ་ལྷག་པར་དབང་བྱེད་དེ། དམ་བཅའ་ག་ཡོང་ནི་མ་རེད་མ་རེད། དམ་བཅའ་མེད་མ་རེད། ད་ཧ་ར་དེ་ནོ་ལྟར་ཡིན་ན། འོ་ད་དམ་བཅའ་བའི་རྒྱུད་ཀྱི་མིག་ཤེས་ཆོས་ཅན། མིག་ཤེས་ཆོས་ཅན། མིག་ཤེས་དེ་ནི་ཡང་མིག་དབང་གིས་ཡང་མིག་དབང་ཆོས་ཅན། མིག་དབང་ཆོས་ཅན། ཁྱོད་ཀྱིས་དམ་བཅའ་བའི་རྒྱུད་ཀྱི་མིག་ཤེས་ལ་ལྷག་པར་དབང་བྱེད་དེ། དམ་བཅའ་བའི་རྒྱུད་ཀྱི་མིག་ཤེས་དེ། ཨ་ནི་ཡ་ཨ་ནི་ཉོན་མོངས་རྒྱུད་ཀྱི་ཐུན་མོང་མ་ཡིན་པའི་རྟོག་པའི་རྒྱུད་ཀྱི་དང་། དེའི་སྟེང་དུ། དེ་ནི་ད་ལྟ་ཅི་གོ་དེ་ནི་ད་ལྟ་གཟུགས་ཁོ་ན་འཛིན་གྱི་གཞན་ལ་སོགས་པ་གཏན་ནས་རྫས་ལ་སོགས་པ་གི་ཆོས་དེ་ཁྱོད་ཀྱི་གཙོ་བོར་སྐྱེད། ཨོ། གཞི་དེ་དག་གི་ཆོས་གང་ཞིག་ཁྱོད་ཁོ་ནས་ཁྱོད་ཀྱིས་བསྐྱེད་པ་ཡིན་ན། གཞི་དེ་དག་གི་ཆོས་གང་ཞིག་ཁྱོད་ཀུན་ཉོན་ཕྱོགས་ཀྱི་ཐུན་མོང་མ་ཡིན་པའི་ཆོས་གང་ཞིག་ཡ། ཁྱོད་ཀྱི་དང་གི་ཁྱད་ཆོས་གང་ཡང་རུང་བ་ཞིག་གཞི་དེ་ཁོ་ནས་གཙོ་བོར་བྱེད་པ་ཡིན་ན། གཞི་དེ་ཁྱོད་ལ་ལྷག་པར་དབང་བྱེད་པའི་ཕྱིར། མ་བྱས་ན་དམ་བཅའ་བའི་རྒྱུད་ཀྱི་མིག་ཤེས་མིག་དབང་གིས་གཟུགས་འཛིན་པའི་ནུས་པ་དེ་ཆོས་ཅན། ལེ་མོ་དེ། གཟུགས་ཁོ་ན་གཟུགས་ཁོ་ན་འཛིན་པའི་ནུས་པ། གཟུགས་ཁོ་ན་འཛིན་པའི། སྒྲ་ལ་སོགས་པ་གཏན་མི་འཛིན་པར་གཟུགས་ཁོ་ན་འཛིན་པའི། གཟུགས་ཁོ་ན་འཛིན་པའི་ནུས་པ་དེ་ཆོས་ཅན། ཆོས་ཅན། གཞི་དེ་གཙོ་བོ་ཁྱོད་བྱེད་པ་ཡིན་ན། གཞི་དེ་ཁྱོད་ལ་ལྷག་པར་དབང་བྱེད་པ་ཡིན། དམ་བཅའ་བའི་རྒྱུད་ཀྱི་མིག་ཤེས་ཆོས་ཅན། ཁྱོད་ཀྱི་མིག་ཤེས་ལ་གཟུགས་ཁོ་ན་འཛིན་ལ་སྒྲ་ལ་སོགས་པ་མི་འཛིན་པའི་ནུས་པ་དེ། ནུས་པ་དེ། གཞི་དེ་གཙོ་བོར་བྱས་ན། གཞི་དེ་ཁྱོད་ལ་ལྷག་པར་དབང་བྱེད་པ་ཡིན། གོ་ཡ་གོ་ཡ་གོ་དེ་གོ་དེ་ཡ་གོ་དེ། གོ་དེ་ཡ། ཤ་དེ། གོ་བ་ཐ། ཁྱོད་དེ་ནི་ཡང་ཀུན་ནས་ཉོན་མོངས་པ་དུ་མ་ཚོགས་ཀྱི་ཐུན་མོང་མ་ཡིན་པའི་ཆོས་གང་ཞིག་ཨོ་ཡ། ཨོ་ཡ་ཆོས་གང་ཞིག་ཨོ་ཡ། ནི་ད་ལྟ་ཁྱོད་ཀྱི་གཟུགས་ཁོ་ན་འཛིན་ལ་སྒྲ་ལ་སོགས་པ། དེ་ཆོས་ཅན་ལ། དེ་ཆོས་ཅན་ལ། སྒྲ་ལ་སོགས་པ་མི་འཛིན་པ།